ད་ཡང་ང་གོ་ལེ་རེད་ས་ངེད་ཀྱི་འདིར་ད་འདིར་ད་ཡང་best hair stylist ཆིང་ལགས་སེ་ལོན་ལ་ཡོད་རེད། ཨ་ནི་ང་དེ་སླེབས་ཡིན་པ་སྐྲ་ཀ་ལར་ཚོན་མདོག་བྱུག་པ་སླེབས་ཡིན། བརྙན་ཐུང་ཅིག་བཟོ་དགོས་བསམས། ཡ་ཨ་ནི་ངས་སྟོན་གི་སྟོན་བྱེད་དགོས། ཨ་ནི་ཁྱེད་རྣམ་པ་ཚང་མ་ཡང་ངའི་སྐྲ་ཀ་ལར་ག་རེ་ལ་ནི་དགའ་བོ་བྱེད་ཀྱི་འདུག་ཨ་ནི་ཀ་ལར་འདི་རེད། གི་ཚོན་མདོག་གོ་གོ་གོ་ལེགས་འདུག་འོ་དེ་ཚོན་མདོག་དེ་ག་པར་ཧ་གོ་ཡོད་ཨ་ཆ་ད་ཁུ་གི་ཚང་མ་ཆུ་གཉིས་སེ་ལོན་ལ་རེད། ཨ་ནི་ཀ་ལར་གི་མིང་འདི་ཡང་ཁེ་ར་མེལ་རེད། ད་ང་ཀ་ལར་ཚོན་མདོག་བྱུག་འགོ་བཙུགས་ཡ་ཡིན། ནེག་སི་ངས་ཚོན་མདོག་བྱུག་སང་སྟོན་གོ་ཚང་མ་ལོ་ལ། ཅི་ཡོང་། ད་འདི་ར་ལས་ཀ་ལས་འདི་ར་ཐང་ཆད་དེ་ཤ་མ། ཨོ་སི་ཊིལ་པོ་རོ་སེ་སི་རེད་ད་པོ་རོ་སེ་སི་བྱེད་དེ། ད་པོ་རོ་སེ་སི་བྱེད་དེ་ཡོད་རེད། ད་གང་ཞིག་ད་ཀེམ་ར་འདི་གཙང་མ་ཅི་མི་འདུག་གང་ཞིག་ག་ཅི་འདུག་ངས་སྟོན་གི་སྟོན་གི་བྱེད་དགོས་དེ། ད་པོ་རོ་སེ་སི་འགྲོ་དེར་ད་འདི། ཧབ་ཝེ་ལེ་ཚར། ཧབ་ཝེ་ལེ་ཚར་རེད་ད། ད་ཚ་བོ་འདི་བྱས་ལ་པོ་རོ་སེ་སི་འགྲོ་དེ་ཤ་ས་ན་ཀོ་ཧྥི་ཅིག་བཏུང་དེ་ཡོད། ཀོ་ཧྥི་ཅིག་བཏུང་ཚར་ཡིན་ད་ར་ཐན་ཅི་ཀོ་ཧྥི་ཅིག་ཡང་རྒྱ། ཨ་ནི་ཚ་རོ་འདུག་ད་ཡང་ད་དུས་ཧབ་ཝེ་འགྲོ་དགོས་འདུག་རྒྱབ་ལོགས་བཀྲུས་ས་ས་དུས་འདི། ངེད་ཀྱི་སྐྲ་ཧའི་ལའིཊ་my one of the best color རེད་འདི། ཁྱེད་རང་ཚོ་ཚོན་མདོག་འདི་བྱུག་དགོས་ན་དེ་ལ་ཆུ་གཉིས་ཀྱི་སེ་ལོན་ལ་ཕེབས་རོགས་གྱིས། སང་ཚང་མ་མཁྱེན་གསལ་རེད། དེ་ཤར་པ་དགོན་པ་རྩ་ལ་ཡོད། ལགས་སོ། འདི་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་ཚེ་རིང་། Enjoy your coffee. འོ་ད་དེ་ཀ་ལར་ཨེ་འདྲ་རོ་ཆགས་ས། ད་དེ་ཀ་ལར་ཊོ་ནར་བྱུག་ད་ཊོ་ནར་བྱུག་དེ་དེ་ཡ་ཊོ་ནར་བྱུག་ཊོ་ནར་བྱུག་ཚར་ཡིན་ར་ནི་དེ་ནས་ངས་བསྟན་དགོས། ད་ཚ་རོ་འདུག་ད་ཆུ་ཚོད་ད་ལཱ་སི་རེད་ཤག་ལཱ་སི་ཀ་སི་ཊོ་མར་རེད་ཤག་ད་ང་ར་རད་ཁོ་ར་ལྷ་ཡ་བྱོས། ཨོ་ད་སྐྲ་སྐམ་དེར་ད་སྐྲ། དེ་ང་ལ་ད་ཁོང་ཚོ་ཧེ་ཌྲེ་སར་གཉིས་ཡོད་ད་ཧེ་སི་ཊའི་ལིང་གཉིས་ཁོ་ར་ཁོང་ཚོ་ག་ལ་ཁྱོད། མ་ར་ནི་མ་ར་ནི་རེད་ལེ་ད། ཧེ་སི་ཊའི་ལིཤ་ཧེ་སི་ཊའི་ལིཤ་གཉིས་ཁོ་ར་ཡིན་ཚིག་དེ་རེད་ལེ་ང་ལ། ད་ཚ་དྲོ་འདུག་ད་མཛེས་མ་ཆགས་འགྲོ་འདུག་མཛེས་མ། སྐྲ་ད་སྐྲ་དེ་སྙོམས་པ་རེད་ལེ་ད་ཡང་སུ་རེད་ལེ་ད། དེ་སྐྲ་ཀ་ལར། ངས་ཨེན་ཌིང་དེ་རེད་ལེ་དེ་ལཱ་སི་ཕི་ནི་ཤིང་དེ། ལ་བྱུག་ས་ནི་ར་ཕི་ནི་ཤིང་དེ་རེད་ལེ། ཡེས། ད་བེག་ཊུ་ཚ་བོ་མོ་ཀ་ལར་སླེབས་སོང་ལེ། དེ་ཁྱེད་ཚོ་ཚ་བོ་མོ་ཀ་ལར་དགོས་ལབ་མཁན་ཡོད་ན་དེ་ནི་ང་རང་ཡོད་ད། དེ་ཧེ་སི་ཊའི་ལིསི་ཆུ་གཉིས་ལ་one and only། ངས་ཁྱེད་ཚོ་དེ་རིང་སྐྱག་ད། ཨ་མ་དཔེ་ཡག་པོ་བྱས་ཤག་ཡ། Thank you ཆུ་གཉིས་ལ། དཔེ་ཡག་པོ་བྱས་ཏེ། ནེག་སི་ཌེ་དེ་རེད། ངས་སྐྲ་བཟོས་ཚར་བའི་གི་ནེག་སི་ཌེ་དེ་ལ། ངས་ཀྱི་སྐྲ་ལྟ་ད་ལས་བྱ། རྣམ་རྟོག་ཟ་བྱ་མི་དེ་ཚོ། ཨ་རེ་དེ་ཡི་མོར་ཏོ་དེ་དབྱིངས་ཚ་ལ་ལས་བྱ། སྐྲ་ཚོན་མདོག་ག་འདྲ་འདུག་ཨ་ནི། གསུང་རོགས་གནང་། དེ་ཤར་པ་དགོན་པ་རྒྱབ་ལོགས་ལ་ད་འོ་དེ་རྩ་ལ་ཡོད། ཡ་ནི་ཀྱང་ཤོ་པིང་བྱེད་ས་སླེབས་ཡིན་འདུག་ད་ས་ཆ་དེ་ཡང་ཤོ་པིང་བྱེད་ས་སླེབས་ར་ཡིན་དེ་ཚ་ཨ་ནི། རྗེས་ཡོང་ཚང་གི་བྱེད་དགོས། རང་ངའི་སྐྲ་ཀ་ལར་བྱུགས་རེད་དང་པོ་བྱུགས་ར་དེ་ད་ད་ལེ། དེ་ཀུ་ན་དེ་ཀུ་ན་དེ་ཀུ་ན་དེ་ཀུ་ན། ད་ལས་ཀ་ཚར་ར། ལས་ཀ་ཚར་ཚང་མ་བྱས་ནས། ཤི་མ་ཤི་སྐོར་ར་རྒྱག་བསྡད་ཡིན་ད། ཨ་ཡོ་ཡ། གནམ་ད་གནམ་ཕ་གི་སན་སེཊ་རེད་ཤག་མཉམ་དུ་ལ། ཅ་ལག་ཉོས་ཡོད་པ་ཟིག་ཏུ་སི་ཀ་རེཊ་བྱས། ཅ་ལག་ཏིས་ཉོས་ཡོད། ཨ་ནི་དེ་ནི་མ་འགྲོ་བསྡད་ཡོད། ཨ་ནི་གན་དེ་མ་ཏིང་ཏིང་བྱེད་དགོས་ཚང་མ་ལོ་ལ། ད་ད་ཤི་གི། ཐང་ཆད་རྒྱུ། ཚང་མ་ལོ་ལ། ནེག་སི་ཌེ། ངེད་ཀྱི་ར་ཉི་མ། སྐྲ་ཚོན་མདོག་བྱུགས་ནས་ཉི་མ་འདི་རེད། ཉི་མ་གསུམ་མཇུག་ལ་རེད་ར། ད་དང་པོ་མགོ་བཀྲུས་ཡིན་པ། ད་སྐྲ་ཀ་ལར་མདོག་ཐོན་གྱི་རེད། སྙིང་རྗེ་ཁྲ་ཐོན་གྱི་རེད། ད་འོ་འདི་རེད། ཡང་ལས་ཀ་འགྲོ་དེ། འོད་གྲང་མོ་འདུག་གས། ཨ་མ་ཞྭ་མོ་གཉིས་གཉིས་གྱོན་མེད་ལབ་ཡོད་ཡིན་ན་ང་ཚོ། ལ་ལ་ད། ཨ་ནི་འགྲོ་དུས་ཡོད་དེ་ད་འདོད་གངས་བཞུར་རྒྱུར་དཀོན་མཆོག་གསུམ། ཨ་ནི་ང་ཁར་ས། མདང་དགོང་ང་ས་ག་ཚིག་ཉོ་ཆ་འགྲོ་རྒྱག་ག་འགྲོ་ཡིན་པ། ཨ་ནི་འདི་ཉོ་ཆ་རྒྱག་གི་རྒྱག་ར། ནང་ལས་ཁ་ལག་རོ་བཟོས་བྱས་ནས་བི་ཛི་ཡོད་ཆགས་ས། ཨ་ནི་ལམ་སང་སྐད་ཆ་བཤད་ཐུབ་མ་སོང་། ངས་དེ་ནས་ཅ་ལག་ག་རེ་ག་རེ་ཉོས་ཅིག་སྟོན་དགོས་ན་སྟོན་དགོས་མེད་ན་རོ་བསམས། དངོས་ན་སྟོན་དགོས་མེད་ན་བསམས་ར། है मेरा इलाका है ལ་ཇ། मेरा इलाका है मेरा मेरा ལ་ཇ། གངས་ད་འདི། ཨོ་མའི་གངས་བཞུར་རེ་དགོས་རེད་ཟེར་ཧའོ་སྟ། གངས་འདི་ལོ་གཅིག་རྫུན་བཞུར་རེད་ཟེར། ཡ། ཨ་ནི། བསམ་ས་ངེད་ཀྱིས་ད་ཅ་ལག་ཉོ་རྒྱུ་རོ་བྱོས་ར་འོ་འདི། ག་རེ་ག་ཉོས་མེད་ངེད་ཀྱིས། ཁྱབ་ཁྱབ་སྟོན་ངོ་བསམ་ས་ར། ཚང་མ་མ་སྟོན་བ་བྱས། ཨ་ངའི་སྐྲ་ཚོན་མདོག་དེ་ག་འདྲ་འདུག་ཅིག་གསུངས་ད། ཚང་ལོ་ལས་བྱ། དེ་ཁོ་ན་དེ་ཁོ་ན་ལས་བྱ། ཡ་ཡ་ནི་མཇལ་ཡོང་ཚང་མ་ལ། ད་ངེད་ཀྱི་འདི་བརྙན་ཐུང་འདི་ར་ག་ཅི་ལ་ན་ང་ཉི་མ་རྟག་པ་ཀན་ཊི་ནིའུ་རྒྱག་ཐུབ་མི་འདུག་ངས་ཏི་སི་ཏི་སི་ཏི་སི་རྒྱབ་ར། ངས་སྟོན་དགོས་བསམ་སོང་། ཡ་ཡ་མཇལ་ཡོང་། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡིན། ད་ང་ནང་བདེ་བོ་འབྱོར་སོང་། ད་འདི་ཚ་ཉེ་དྲགས་ཤག་ནང་བདེ་བོ་ཐང་པོ་འབྱོར་སོང་། ཨ་ནི་འདི་འདྲ་ཆུ་མ་རེད། ལས་ཀ་ལས་ཡིན་ར་ད་ནི་ར། ཨ་ནི་ཀོ་ཧྥི་དེ། འདི་གོ་རམ་རེད་ད་ར། ང་རེད་ད་འདིར་ད་ར་དེ། ཀོ་ཧྥི་ཡ་འདིར་ད་ཅི་ནི་མ་རེད་ད་གོ་རམ། སི་གོ་རམ། ཡུ་སི་གོ་རམ། གོ་རམ་རེད་གོ་རམ། འོ་ཅི་ནི་གོ་རམ་མ་ཤུན་དེ་དེ་དཀྲུག་དཀྲུག་བཏང་དེ་ཡ། ཀོ་ཧྥི་དང་ཨིན་ལི་ཞིམ་པོ་ཞིག་ལས་ཀ་ཚར་ནས་ཀོ་ཧྥི་འཐུང་ན་ད་ར་ཨ་མ་སྨྱོན་པ་འགྲོ་རེད། ཡ་ནི་ངེད་ཀྱིས་འདི་བྱེད་དགོས་བསམ་གར་ས་ཁ་ཏག་ཏག་འགྲོ་ཡོད་རྒྱུ་མ་ཤེས། I think ད་མདང་དགོང་ད་ང་དེ་བརྙན་ཐུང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 ་བཟོས་ར། བརྙན་ཐུང་དེ་ལམ་སང་ལམ་སང་ཆོག་དེ་མཐུད་ཐུབ་མ་ས་དེ་གི། ད་རིང་དང་པོ་དེ་ལ་ངས་འདི་བྱེད་ལབ་བསམ་ས། ངའི་སྐྲ་ཀ་ལར་ཚོན་མདོག་དེ་སྐྲ་ངའི་ཚོན་མདོག་དེ། སྐྲ་གི་ཚོན་མདོག་དེ་ག་འདྲ་འདུག་ལབ་ཡ་དང་པོ་དེ་ལ། དེ་ཡ་ད་དེ་རེད། ཁ་སང་ང་ཚོན་མདོག་བྱུགས་སྒང་བརྙན་ཐུང་དེ་སྒང་ལ་ངས་བརྙན་ཐུང་བཟོས་དང་། འོ་འདི་ཚོན་མདོག་བྱུག་རྒྱུ་དེ་དེ་རེད། ད་ཉི་མ་གསུམ་པ་བྱུང་ལ་ངས་མགོ་བཀྲུས་ར། མགོ་བཀྲུས་ནས་ཨ་ནི་སྐྲ་གི་ལུག་སི་དེ་རེད། Oh my gosh ངེད་ཀྱི་favorite hair color black ཚ་བ་བུ་མོ་hair color ཁོ་གི་ག་རེ་པར་ལར་ལ་འགྲོ་ར། ལབ་ཀྱི་འདུག་ས་མང་ཆེ་གི་ར། ཚ་བ་བུ་མོ་ཚ་བ་བུ་མོ་གི་སྐྲ་ཀ་ལར་བྱུག་ད། ཚ་བ་བུ་མོ་སྐྲ་ཀ་ལར་བྱུག་ད་ལས་ཟེར་ར། ལས་བྱ་ཡ། འགྲིག་འགྲིག་འགྲིག་ཡ། ཚ་བ་བུ་མོ་སྐྲ་ཀ་ལར་དགའ་མཁན་མང་པོ་འདུག་ད། Thank you so much ལབ་པ། ཨ་ནི་འོ་འདི་ད་མེན་འདིར་ད་ཡང་ཚ་བ་བུ་མོ་སྐྲ་ཀ་ལར་ལ་ཅི་མེ་བྱུག་མཁན་འདི་ང་ཚོ་གི་སེ་ལོན་ཆོས་ཉིད་ཀྱི་བྱུག་གོ་ར། ཨ་ནི་ཁོ་ལས་ཀ་བྱེད་ཀྱི་ར། བརྒྱ་ཆ་100་ནས་ར་བརྒྱ་ཆ་110 120། Perfect ཨ་མ་དཔེ་འདོད་པ་གང་ཡང་འགྲོ་ཡ་སེ་ཊི་སི་ཕའི་ཡོད་ཀྱི། འོ་དེ་རེད། ཨ་ནི་ངེད་ཀྱི་འདི་དེ་ལ་དེ་འདི་སྒམ་ཅིག་དང་སྒམ། ད་སྒམ་འདི་དང་པོ་སྒམ་འདི་ཉོས་ཡོད་ར། སྒམ་ཡོད་ཡོད་ད་ར། སྒམ་ད་ཡང་སྒམ་གཅིག་དགོས་འདུག་འདི་ཉོས་ཡོད་པ། ད་སྒམ་འདི་ཉོས་ར། ཨ་ནི་སྒམ་འདི་དེ་ནམ་རྒྱུན་ཡང་ཟིང་རྒྱ། དོག་ལོ་ཟིང་རྒྱ་གཅིག་གཉིས་གྱོན་གྱི་ཡོད་ད་ར། ཡང་ཟིང་རྒྱ་དེ་དེ་ངེད་ཀྱི་སྒམ་འདི་ནང་ལོགས་ལ་ག་རེ་ཡོད་མེད་འདི་ར་ངས་ད་འདི་མཇུག་ལ་སྟོན་དགོས་ར། གཞན་པ་སྟོན་དགོས་ལབ་ན་Victoria's Secret Victoria's Secret ལ་ར་སེལ་མང་པོ་འདུག་ར། But I bought some, like, you know, the cream, one, two, three, four མང་པོ་དཔེ་འདུག་ད། ད་ཡ་སྟོན་ན་སྟོན་མི་འདུག Okay, I have a lot here. འདི་སི་པ་རེ་དང་དྲི་མ་དཔེ་ཞིམ་པོ་འདུག་འདི་ད། ཨ་མ། ཨ་ཧ་ཧ། ཨ་ཧ་ཧ། क्या बात है ལས་བྱ། འོ་དེ་རེད་ཤག Victoria's Secret. Okay. On. Oh my gosh. མང་ཆེ་ཤོས་H&M རེད་ར། H&M ནང་ལོགས་ལ། ཅ་ལག་མང་ཆེ། H&M ནང་ད་དོག་ལོ་དེ་ཚོ་ད་སྟོན་མ་སྟོན་སྟེ་ཡོད་ཀྱི་མ་རེད་ནས་ར། དོག་ལོ་ངས་ཀྱི་མང་པོ་དཔེ་ཉོས་མ་དེ་དོག་ལོ། དེ་ཚོ་ཚང་མ་ར་མཇུག་ལ་ངེད་ཀྱི་རིལ་སི་དང་ཆུ་ལོག་འགྲོ་ར་ཡ། ད་ལྟ་ཡིན་འདྲ་སྟོན་ག་བྱེད་ར། དེ་མ་ཁ་སི་ཏེས་ལེགས་ར་ཡ། འདི་སྟོན་གྱི་མེད་རེད་ཆེ། ཨ་ནི་འདི་ནང་ལ་ཡང་ངའི་རིལ་སི་དང་དེ་ཚོ་ལ་ངེད་ཀྱི་དོག་ལོ་དེ་ཚོ་ཊེན་སེག་ཤན་དེ་ཚོ་དོ་འོ་དེ་ཚོ་ལྟ་རོགས་གྱིས་ལ། ཨ་ནི་ངེད་ཀྱི་བེག་གསར་པ་ང་ལ་རྔན་པ་སྤྲད་རྒྱུ་རེད། རྔན་པ་སུ་གིས་སྤྲད་རེད། འདི་རེད། Gifted from my boo boo ལ། And my one and only Prada. དེང་སང་མི་དེ་ཞིག་དང་འདྲ། ཨོ། འདི་ངེད་ཀྱི་ར། My new baby Prada ལས་བྱ་དེ། འདི་ངེད་ཀྱི་གར་ལ་ན་ར་འདི་རེད་ད་ཡ་གར་ས། ཏན་ཏན་ཏན་ལས་ཨན་བོག་སིང་བྱེད་ར། ད་ནམ་རྒྱུན་ཨན་བོག་སིང་འདི་ན་འདི་འདུག་འདི་བླུགས་ས་འདུག་ར། པའུ་ཆི་འདུག་ཨ་ནི་ཁོ་རང་ཚོ་གི་ག་རན་ཊི་ཝ་རན་ཊི་ལས་ར་འོ་དེ་ཚོ་འདུག་ཨ་ནི་ཨོ་ཁེ། ཨ་ནི་དེ་རེད་ཤག་བླུགས་ས་རེད་ཤག་ར། ཨ་ནི་དེ་ནམ་རྒྱུན་ཡང་སོ་སོ་དེ་ཁྱེར་ངེས་མ་འགྲོ་དེ་ན་བླུགས་འགྲོ་ནས་འགྲིག་ཤག་ར། My baby Prada ལས་ཤག་ངས་ཨ་ཅེ་ཡང་ཟ་བ་ང་ཡང་ཅི་ད་མིག་ཤེལ་གྱོན་དགའ་བོ་དཔེ་ཡོད་གོ་འགྲོ་ན། ཨ་ནི། Look at boom. ད་ངས་རིལ་བཟོས་ཀྱི་རེད་དེ་ཡོད་དེ། གང་འདྲ་འདུག་སྙིང་རྗེ་མོ་འདུག་ཨེ། ཡག་པོ་འདུག་ཨེ། འདི་ག་སྐྲ་ལུས་ཀྱི་ར་འདི་འདི་ཅང་ཡིན་ནི་ལེན་པ་འདུག་ལས་བྱ། ད་ཁྱོད་རང་ཚོ་ར་ག་ཡང་ལ་ག་ལ་ན་ལབ་ལོ་ཡང་ཨེ་དེ་རྨོར་ཏོ་དེ་བྱེད་རྒྱུ་བེ་ལ་ལས་བྱ་རྨོར་ཏོ་བྱེད་རྒྱུ་བེ་ལ་ར། There we go. ངའི་སྣ་ཁུག་དང་ཡང་ཁྱོད་ཚོ་ངའི་སྣ་ཁུག་ལ་ཡང་ཆེད་ལས་རྒྱག་གི་ཡོད་ཨ། ངའི་སྣ་ཁུག་ལ་ངའི་སྣ་ཁུག་དེ། མིག་ཤེལ་ད་འགྲིག་གི་འདུག་ཨེཊ་ལིསཊ་ཨོ་འགྲིག་གོ་ད་མིག་ཤེལ་དེ་བྱུང་ན་འགྲིག་གོ། སྣ་ཁུག་མེ་ཊར་མ་རེད་ད། Prada མེ་ཊར་ལ་ཆ་ཨ་རྩེད་མོ་རྩེ་ཡ། ཨོ་ཁེ་རྩེད་མོ་རྩེ་ཡིན་ད་ཡ། ཨོ་ཁེ་སི་ག་འདྲ་འདུག་ཨ་ནི་ལེན་པོ་འདུག་ཨེ། ཨ་ནི་ཚང་མ་ལོ་ལ་གསུང་རོགས་གནང་། ང་ལ་མིག་ཤེལ་ཡོད། མིག་ཤེལ་འདི་བྱས་འདི་མིག་ཤེལ་གཅིག་བྱས་ར་མིག་ཤེལ་གཅིག་འདི་ཡོད་ད་ཚང་མ་ཡ་སྟོན་བསྡད་ཆོག་དེ་མིག་ཤེལ་གཅིག་འདི་ཡོད་ད་ཡང་ཡ་ཆི་མིག་ཤེལ་གཅིག་སི་ལིང་། Right here, look. ང་ལྟ་ལོ་ཁྱོད་ཚོ་ལ་ལོ་འདི་ལེན་པ་དོ། ང་ལ་ར། འདི་ལྟ་ང་ཁ་ཆེ་ན་ནམ་རྒྱུན་ང་མིག་ཤེལ་ཆེན་པོ་རྐྱང་གྱོན་གོ་ར། ང་ད་ལན་འདི་ལ་ང་འདི་འདི་ཉོས་པ། ཨ་ནི་ཤ་ཚ་བོ་མི་ཞུ་ཞུ་ད། Look at, right? Looks beautiful, right? ལ་ཇ། སྐུ་ཚེ་ཞུས་འདུག་ས་ནི་ཡང་མ་ཡིན་མ་ཆེ་མ་ཤེས་ངས་སྐད་བཤད་གནང་དེ་ཡང་ཁྱོད་རང་ཚོ། ཐུགས་ལ་འདི་མ་གནང་རོགས་གནང་། ངས་ཡང་ཇསི་ད་ཡུ་ཊུབ་ཀྱི་འདི་རོ། དང་པོ་ཁོང་ཚོ་ལ་ངས་འདི་སི་ཊའིལ་འགྲོ་བཟོས་ད་ལན་པ་བཟོས་ཤིག་དཔེ་ཡག་པོ་བཟོས་ཤིག་དེ་སི་ད་ད་དཔེ་བདེ་བོ་འདུག Yeah, this is it. འོ་འདི་རེད། ཨ་ནི་ངའི་མིག་ཤེལ་མ་གཞན་པ་ཡོད་ད་ར། གཞན་པ་དེ་ག་ག་བ་མེད་རྙེད་ཀྱི་མི་འདུག་ཨོ་ཁེ། འདི་ནམ་རྒྱུན་དུ་ང་རེ་གུ་ལར་ནམ་རྒྱུན་རྟག་པར་བེད་སྤྱོད་བཏང་བསྡད་ཡོད་ད། ཨ་ནི་now my new baby is here. ད་མ་ཤ་ཤ་ར་ཤ་ལ་ཁ་སྟོན་འོ་ད་ཏི་སོ་ཡ་མེ་ངས་སྟོན་འོ་ཏི་སོ་ངས་སྟོན་འོ་ར། There we go. And མི་དེ་ཚོ་ཨན་བོག་སིང་བྱེད་ད་འོ་འདི་བྱེད་བྱེད་བྱེད་བྱ་འོ་ར་ཅིག་ཙ། Prada, Prada. ཨ་ཙི་ཙི་མོ་ཟེར་ད་ཡ། ཁྱེད་ཚོ་འདི་མ་ཤེས་མ་ཤེས་ཀྱི་ངོ་ཨེ་དེ་མོ་ངོམ་སོ་ཞུ་སྟོན་གྱི་འདུག་མ་ཤེས། ང་ཇསི་འདི་བྱེད་ངེས་རོ་ག་ཅི་ལ་འདི་ཅ་ལག་ཉོ་རྒྱུ་འགྲོ་སྟོན་གྱི་རོ་ཞུ་ས། ང་དོ་ལོ་དེ་ཚོ་ད་ང་རེ་རེ་རེ་སྟོན་ཉོ་ག་ཅི་ལ་ན། དོ་ལོ་དེ་ཚོ་ནམ་རྒྱུན་དུ་ང་ཚོ་ད་རིལ་སི་རོ་བཟོས་གོ་ར་ནི་རིལ་སི་ལ་གྱོན་བྱེད་ར་མཐོང་མཐོང་པ་ར་ཕར་འགྲོ་རྒྱབ་ཀྱི་འདུག་མཐོང་མཐོང་པ་ར་འདི་ག་ནི་ཤ་ཞུ་ར། འོ་འདི་རེད། འདི་དང་མཉམ་དུ། One minute, okay? One minute, okay? ལས་བྱ། སུཊ་སྙིང་རྗེ་མོ་དཔེ་འདུག་འདི་སུཊ་གཅིག་ཡོད་ར། སུཊ་གཅིག་ཉོས་ཡིན་ར། འདི་བྱས་ད་ལྟ་མང་དྲགས་ད། Oh my gosh, མང་དྲགས། ངེད་ཀྱིས་འདི་འདྲ་འདྲ་བོ་ར་འདི་འདྲ་འདྲ་བོ་ང་ད་འདོད་འདི་འདྲ་འདྲ་བོ་ར་གསུམ་བཞི་ཅིག་ཉོས་ཡིན་པ། ངས་འདི་ནང་བདག་ཚར་ཡིན་པ། ད་འདི་ང་རང་ནམ་རྒྱུན་རེ་གུ་ལར་ཡུ་སི་བྱས་མ་བཏོན་ཡིན་པ། འདི་ད་ལྟ་འདི་ད་ང་ཚོ་གི་འདི་རེད་ཁ་ས་བུ་ར་ཡོད་འདིར། ཆིང་གམ། འོ་ད་འདི། Dry fruits. ངེད་ཀྱི་འོང་འདི་ཡག་པོ་བེད་འདི་ཡོ་ག་པེན་ཊི་ཡོད། ཡོ་ག་པེན་ཊི། འདི་འདི་པིས་ག་ཚོད་རེད་ཤག་ཁ་ལ་ད་འདི་གར་སོང་ཁ་པར་ཤི་ལེ་ར་ངའི་ཕོན་གྱི་ཤི་བསྟན་པ་འདི། ད་ང་འདི་སྒམ་འདི་བཏོན་ཉོབ་ས། མ་ཅིག་ཅིག་པ་བིན་ད་ར་ཡ་ཨ་མ་ཅ་ལག་ར་དག་དར་ཤི་ར་ཡ་ནི་ཅ་ལག་ད་ལྟ་འདི་གར་ས་ཅ་པལ་འདྲ་བོ་དང་བར་གིན་སི་ཊོ་བྱས་བར་གིན་སི་ཊོ། ཨ་ནི་འོ་འདི་བྱས་ཅ་ལག་ཙག་ཙིག་རོ་མང་པོ་ཉོས་ར་འོ་འདི་རེད་ཚང་མ་ཏག་ཏག་ད་ལྟ་ར་ལྟོས་ཉོབ་སི་ཐང་ང་། ད་འདི་ནས་ང་ད་ལྟ་ཨ་མ་རྩ་ལ་འགྲོ་དགོས་ཡོད་ཡ་འོ་འདི་ཡང་བི་ཟི་ཆགས་ཀྱི་ར་འོ་འདི་གི་ཨ་ནི་ལམ་སང་ད་ལྟོས་ཅིག་ད་ཉོབ་ངེས་འགྲོ་ཆེས། ཨ་ནི་ཡ་that's it. ཨ་ནི་ངས་དེ་ག་ལབ་དགོས་རེད་ད་བརྙན་ཐུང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 ་བཟོས་ར། ཨ་ནི་ ཨ་ཡ་ཅ་ལག་དེ་ཚོ་ད་ག་ཡིན་ག་རེ་ཡིན་ཤིན་བྱེད་རྒྱུ་བེ་བ་ལ་དེ་མོ་དབྱིངས་ཚ་ལ་ལ་ཤེ་ལ་ངས་ཅིག་ད་ལ་གིར་ཀོ་མེན་བྲིས་མཁན་ཅིག་འདུག་ར། འོ་དེ་ནེམ་ན་ནེར་ཀོ་མེན་སྡུག་རུ་སྡུག་ཚེ་བྲིས་མཁན་དེ་རེད། ཨ་ནི་ནམ་རྒྱུན་ཞེ་ར་ཞེ་འདི་བྱེད་ཀྱི་མེད་ད་ར། ཨ་ནི་མཇུག་ནས་བཏང་བཞག་ཡིན་པ། ཨའུ་ཆུ་དུང་ང་བཏང་བཞག་ཡིན་པ། ཆུ་དུང་ང་བཏང་ཚར་དུས་ག་ཅི་ལ་ན་ངའི་སྒང་ལ་ཀོ་མེན་བྲིས་ན་ར་བྲིས་ཐུབ་མ་རེད་ཡང་བསྐྱར་དུ། ཨ་ནི་ཡང་སྙིང་རྗེ་ཡང་ཨའི་ཌི་རང་འཇགས་གོ་ནི་གསར་པ་བཟོས་ནས་ཡང་བྱེད་དགོས་ར། ཡང་ངས་བཞག་གི་ཡོད་ད་ར། ཡང་པེ་ཤེན་སྒང་ལ་བསྡད་ཀྱི་ཡོད་ད་ར། ཡང་བཞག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 ་ར། ཡང་ཀོ་མེན་བྲིས་ར། ཀོ་མེན་དེ་ཀི་ལིག་ཅིག་བྱེད་ཀྱི་ཡོད་ཡ། ཀོ་མེན་དེ་ཀི་ལིག་བྱེད་ར་ཡ་སྡུག་རེ་སྡུག་ཚེ་བྲིས་ར། བཏང་གི་ཡོད། འོ་དེ་ཡང་ཆུ་དུང་ང་ཡང་བསྐྱར། འོ་དེ་རེད་ད། ག་རེ་མོ་ག་རེ་དེ་ན་གེ་སྙེ་མ་རོ་དང་ཞེ་དྲག་འུ་ཁྲ་ན་ར་སྨྱོ་མ། ཨ་ནི་སྨྱོ་མ་རོ་ལེ་རེད། ཨ་ནི་ཁར་ས། ཧ་གི་མོ་རོ་ཤོ་ངེ་རོ་མང་པོ་འདུག་ར། ཨ་ནི་it's okay། ག་ཅི་ལ་ན་ང་རང་གར་དུ་ལ་ན་ང་རང་ར་མེན་སོ་སོ་ཧེ་པི་ནེས་ར། སོ་སོ་སྐྱིད་པོ་འདུག་ར། That's it རོ་འདིར། ཨ་ནི་སོ་སོ་དཀའ་ལས་སོ་སོ་རྒྱག་དགོས་འདུག་ར། སོ་སོ་དཀའ་ལས་སོ་སོ་རྒྱག་དགོས་འདུག་ར། ག་རེ་ག་རེ་མོ་ག་རེ་བིལ་ལེན་ན་ག་རེ་བྱེད་ན་སོ་སོ་བྱེད་དགོས་འདུག་ར། སུ་གཅིག་གིས་རོགས་པ་བྱེད་མཁན་ནི་མི་འདུག་ར། སོ་ཨ་ནི་སོ་སོ་སྐྱིད་པོ་མ་བཏང་ན་སུ་བཏང་གི་རེད་མ་རེད་པས་ལས་བྱ། ཨོ་ཁེ། ཨ་ནི་འོ་དེ་ཅི་ལབ་བསམ་སོང་། ཨ་ནི་དེ་ནས་ངེད་ཀྱི་དེ་བརྙན་ཐུང་དེ་འདི་ཙམ་བཞག་དགོས་བསམ་སོང་། ཚང་མ་ལོ་ལ། ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། རྗེས་མའི་བརྙན་ཐུང་དང་མཇལ་ཡོང་། ད་བརྙན་ཐུང་ཚ་བོ་ཚ་བོ་ཡོང་གི་རེད་ད། ཨ་ནི་ཚང་མ་ལོ་ལ་བའི། བའི་བའི་ལས་བྱ། ཡ་ཨ་ནི་བའི། ཨ་མཇལ་ཡོང་ཚང་མ་ལོ་ལ། ཨ་མ་ལ་འདི་ཁྱིན་ལེ་ཡོད་དེ། Victoria's Secret དེ། ཨ་མ་ལ་སྒོ་ལན་པ། དེ་Victoria's Secret ག་ཅན་ཏོ་རེན་པས། ཨ་ལེ་ག་ཅན་ད་སྐྲ་ཚང་མ་ཟིང་ཤག་སྐྲ་ཡོད་མ་རེད་ད་ད་རང་ཤེས་ཨ་མ་བྱུང་མ་སོང་། དེ་ཨ་མ་ད་ཨ་མ་ལ་ཡང་འདི་གཅིག་ཁྱི་ཡོད་དེ། རྔན་པ་གཅིག་འདི་ཡོད་དེ་ལྟ་ལ། དེ། སུབ་ན་ཐག་དེ། དེ། གར་དང་འདི་གར་དང་། ནེལ་རི་མུ་ཝར་རེད་ད། ཏིས་ག་ངའི་ཨ་མ་ལ་འདི། ཨ་མ་ལ་འདི་ན་བླུག་བླུག་ཡང་གེ་བླུག་སུབ་སུབ། དགའ་སོ། ཡང་གེ་བས། འདི་ཅི་འདི་ཅི་ཤ་ད་ཀིབ་ད་ཅི་ཤ། གཉིས་བྱིན་ན་ལ། ཡ་དེ། དག་ས། ཡེ་ཀ་ཤ། ད་འགྲིག་ཀྱུ་ད། ཚོན་མདོག་མ་བཅུག་ལན་པ། སྐྲ་ཚོན་མདོག་བྱུག་ཡིན་ད། སྐྲ་ཚོན་མདོག་ཨ་མ་སྐྲ་ཡི་ཡང་བཟོ་ཚར། རེག་ཤན། གས་གུ་ཉོབས། ཡ་ཐའི་ཆུ་ཟེ། ཡ་ཡི་སྡུག་ཅག་ད་མི་འདུག་སྙིང་རྗེ་མོ་ཟེར་ད། འདི་བྱུག་ངེས་དེ་ཡག་པོ་དཔེ་ར་མ། ད། སྙིང་རྗེ་མོ་འདུག་ད། ད། ཨ་མ་རི་ཨེག་ཤན་ཨོ་སི་ཡ། Not bad། ད་ལྟ་རི་ཨེག་ཤན་ཡག་པོ་སྤྲད་ལགས་ཡ། ངས་རྔན་པ་མང་པོ་སྤྲད་ར། འོ་ཕྱིན་རི་ཨེག་ཤན་རེད། གཞན་པ་ད་ཨེ་ལེགས་རེད་ད་ཧོ་ཡ་ར་མ། ད་ལྟ་ཨ་མ་ལ་ངས་རྔན་པ་མང་པོ་སྤྲད་ར། འོ་ཕྱིན་ག་ལ་རེད་ཡ། དེ་ཕྱིན་མེད། ད་འདི་ཤ་དེ་དེ་སྡུག་ཅག་མི་འདུག་ཡག་པོ་ད། སེར་པོ་སེར་པོ་མར་འདུག་ཨ། འོ་འདི་བྱུག་མེད་ཡ། ངའི་སྐྲ་དེ་ཡང་བྱུག་སྟངས་དེ་མ་ནག་པོ་དང་མིག་སི་ཡག་པོ་ད། ཨ་ནི་ད་ཀམ་ལེན་ཡོད་མ་ར། འགྲིག་ད། རྔན་པ་མང་པོ་ར་ར། འོ་དེ་ཁ་ཚོམ་དེར་གཞན་པ་ད་བཀའ་བཀྱོན་ར་ཡོད་ཡ།